ཀུན་དགའ་དེ་རིང་ལོག་ཀུན་དགའ་ནས་སི་ཊར་ཊི་བྱས། ཨོ་ཁེ། དེ་ནས་ང་ཚོ་ ལ་དུ་ཀུན་དགའ་སི་ཊར་ཊི་བྱས་ན་གུཌ་མོར་ནིང་འདུག་ལ་དུ་ཟེར། ཡ་ཚང་མ་ལ་གུཌ་མོར་ནིང་། དེ་ནས་ད་ང་ཚོ་ད་ལྟ་ག་རེ་ཀ་ལད་ལ་བསྡད་ཡོད། ད་སྔོན་ཆད་ཆུ་ཚོད་7པ་འགྲོ་རྩིས་རྒན་པ། ད་ང་ཚོ་ཆུ་ཚོད་8པ་ཟིན་འགྲོ་འདུག་ཨོ་འགྲོ་ཡ་འདི་ད་ད། ད་ཁ་ཆེ་ཕག་པ། ཁ་ཆེ་ཕག་པ་དང་ཁ་ཆེ་ཕག་མོ་ལ་འགྲོ་ཡ་རེད། ཨ་འདི་ཀུན་དགའ་ག་ཅིག་རྟ་ནག་པོ། ནི་ངས་ག་ཅིག་མིང་བཞག་པ་སོང་ཙང་མིང་། མིང་ཀ་མེན་ལ་ཆེ་མིང་དེ་གི། བྲིས་འདུག་མང་པོ་བྲིས། སེང་གེ་འགྲོ་དང་འདི་འགྲོ་མང་པོ་བྲིས། སེང་གེ་འགྲོ་བྲིས་ཏེ། སེང་གེ་ཧའོ་ཧའོ་ལེགས་ད། སེང་གེ་བཞག་བཞག་གི། ཨོ་ཁེ་ད་ང་ཚོ་འགྲོ་ཡ་ད་ལྟ་ཀུན་དགའ་ལ་སོ་དེ་ག་རང་རེད། གནམ་གཤིས་ཡག་པོ་འདུག་ཁྱེད་རང་ཚོ། ཨ་ནི་སྦག་སྦག་ག་ཅིག་ཧ་ལབ་ད་ད། ངས་ནམ་བར་པི་ལེ་ཊི་རྒྱབ་ལོགས་དེ་ཆུ་བོ་ཅིག་འགྲོ་བྱས་འོ་དེ་བརླག་ཚར་མདུན་ལ་ཡོད། བ་སི་དེ་ག་རང་རེད། ད་ངེད་ཀྱི་སྦག་སྦག་དེ་ལ་མིང་བཏགས་ཚར་ཡིན། ཨོ་ཁེ་ཀ་ལད་བཱའི་བཱའི། ད་ཡར་འགྲོ་ཡ་རེད་ཁབ་ཏུ། ཨ་ནི་ད་ད་ལྟ་ངེད་ཀྱི་སྦག་སྦག་ལ་མིང་བཏགས་ཚར་ཡིན་ར། ཨ་ནི་སྦག་སྦག་མིང་ལ་ག་རེ་རེད་ལབ་པ་ཡིན་ན། ད་ས་ཡིན་ནི་ངེད་ཀྱི་སྦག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 ་ལ་ཡིན་མ་ད། ས་ཡིན་ནི་ཁོ་རང་ལ་མིང་ཡོད། ད་སྦག་སྦག་མིང་ལ་ག་རེ། གཡག་ང་གཅིག་བོད་པ་གཅིག་རང་མིང་དགོས་ཡོད་བསམ་ཚ་བོ་བྱས་ནས་གཡག་ལ་བཏགས་ཚར་ཡིན། ད་ངའི་གཡག་ད་ཁོ་རང་ཚང་མ་ལོ། Say hi to གཡག་ཁོ་རང་ད་མིང་འདི་ཀ་ལད་ནས་རག་རེད། བོད་ལ་ཡིན་ན་ནི་ང་རང་ཚོ་བོད་ཀྱི་སེམས་ཅན་གལ་ཆེན་པོ་ཞིག་རེད་བ། འོ་བྱས་ནས་འདི་ངའི་སྦག་སྦག་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ང་རང་ལ། ད་ངའི་གཡག་དེ་དེ་ཞིག་ཁ་སྐོམ་བསྡད་ས་རེད། ཁ་སང་མདང་དགོང་ཉི་མ་ཉིན་གང་བཏང་འགྲོ་ར། ནི་ཁོ་རང་ད་ལྟ་ཡར་འགྲོ་ར་ནི་རྩྭ་དང་ཆུ་ཅིག་སྤྲད། ཨ་ནི་འདི་ནེག་སི་ཁོ་ཡང་གཡག་མཇུག་གུར་ད་ཡག་པོ། ཨོ་ཁེ་ད་ངའི་གཡག་ལ་ཁོ་རང་གཡག་ཁོ་རང་ལ་ངས་འདི་བླུགས་ཚར་ཡིན། རྩྭ་དང་ཆུ། སྤྲད་ཚར་ཡིན་ར་ཁོ་རང་ལ། ཁྱོད་ཚོ་དེ་ལྟ་བ་ན་ཡང་འབའ་ཏི་གཉིས་ལྷག་འདུག་ར། གཉིས་གསུམ་ལྷག་ཞིག་གསུམ། ཨེ་ནི་ཕུལ་བཟོས་ཤེས་པ། བི་ནས་མར་སླེབས་དུས་སྒོར་མོ་450་རེ་གཅིག་བླུགས་ཡིན་བསམ་ཞིག་ཨེ་ནི་རུ་ཞིག་བླུགས་ཡིན། འདི་གར་ད་ལྟ་སྒོར་མོ་900་འཛུལ་སོང་ར། མ་ན་ལི་མ་ན་ལི་འདི་སའིཌ་ལ་ཡོད་རེད། འདི་སའིཌ་ལ། ད་ང་ཚོ་འདི་ཁབ་ཏུ་འགྲོ་ཡ་རེད། ལ་དྭགས་477། ཨ་མ། ད་གཡག་ཁོ་རང་ཡག་པོ་ཞེ་པོ་ཅིག་རྒྱུག་གི་འདུག་ད། འདི་རྗེས་ལ་ཨ་ཏྲ་ཏྲ་ན་ལི་རེད། ཨོ། གང་གང་འདི་ག་འདྲ་སྙིང་རྗེ་མོ་འདི་པར། ཨ་ཧ། ལག་པ་འཁྱག་སོང་། ད་ལ་དྭགས་འགྲོ་དང་གཅིག་གྱོ་ཨ་ནི་འགྲོ་འགྲོ་ཡ་ནི་ངས་ལག་ཤུབས་འཁྱེར་ས་རེད་ཡ། དེ་བ་རྩ་དེ་བ་ད་ལག་ཤུབས་འཁྱེར་དགོས་མི་འདུག་ཡ། ལ་དྭགས་འགྲོ་འགྲོ་རོགས་ནས་སྐོར་ད་ལག་ཤུབས། ཨ་ཏྲལ་ཏྲ་ན་ཀི་ལོ་མི་ཊར་17་འདུག་ཝའོ་ཀོ་བ་ཀོ་བ། ཡ་ཁྱེད་རང་ནི་སིན་དེ་འདྲ་མཐོང་འདུག་ཚོར་བ་གང་འདྲ་འདུག་ཡ། ངས་ཡ་ཧང་དང་སང་ཡིན་ཟེར། ཁོ་རང་ཕར་སི་ཊི་ཊའིམ་སླེབས་ཡོད་ར། ཨེ་འདྲ་འགྲོ་ས་ཆ་ཨེ་འདྲ་འགྲོ་མཐོང་ལམ་ཁ་ཨེ་འདྲ་འགྲོ་མཐོང་ར་ག་ད་ར་ཆོད་ཟེར་ཞུ་འཇུག་ཉག་འདུག་གོ། ལ་དྭགས་ག་ཅིག་རི་བོ་ཀོ་སིན་དེ་ཚོ་མཐོང་ཡོད་མ་ར། ཅ་ཅ་ཏལ་ག་ཅིག་ལམ་ཁ་དེ་ཚོ་མཐོང་ཡོད་མ། ཁོ་རང་ད་ལྟ་ཁོ་རང་ད་ལྟ་ང་རེ་ད་ཨེགས་པི་རི་ཡན་སི་ལེན་མང་པོ་ལྷག་ར། ཁོ་རང་ཧང་སང་ཡ་རང་རེད་ཤག་ལེ། སིན་དེ་ལྟ་ད། ང་འདྲ་ཚ་བོ་འདུག་སྟོད་སྨད་དང་ང་ཚོ་འགྲོ་དུས་འདྲ་གངས་དེར་ཞེ་དྲག་མི་འདུག་ཡ། ད་ད་ལོ་ཡང་ཚོ་ཏིས་སྔ་བོ་འགྲོ་ར་འོ་ཕྱིན་ནས་གངས་ཡག་པོ་མཐོང་གི་འདུག་ད་རིང་ང་ལ། ཨོ་ཧོ་ལམ་ཁ་ཏིས་ཅིག་སྡུག་ཅག་འདུག་འདི་ལ་ང་ཚོ་ཀམ་པི་ལེན་སྤྲད་ཡ་མི་འདུག་ཡ། ཁྱེད་རང་ཡང་ཀམ་པི་ལེན་སྤྲད་ཡ་ཡོད་མ་རེད་ད། ད་ལྟ་ལམ་ཁ་ཡག་ཏོག་ཙམ་འདུག་ད། ཨོ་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 ཨོ། ད་ར་ན་ར་རེ་ཨོ་ཡེ། ད་བུ་ལ་འཛུལ་རེ་ཨོ། Let's go boy. ཡ་ཁྱེད་རང་ཊ་ནལ་ནང་ལ་ཁྲིད་དགོས་ཨོ་ལེ། ཨ་ཆུ་གྲང་འདུག་སྦྲ་ཁོར་གྲང་འདུག་ཝའོ། ཝའོ། ཚི། ཝའོ་གེ་གར་འདི་གེ་ཚ་བོ་དཔེ་ཚོ་འདི་དང་ཨ་མོ། དེ་ད་ལོ་ང་ཚོ་སྔ་བོ་ལས་ར་འོ་དེ་ཡིར་དུ་ཨ་མ་ག་འདྲ་ཚ་བོ་འདུག་ངས་ལ་ས་གྲང་གྲང་འགྲོ་ལ་སོ། གངས་ཡོད་ཤ་ཙི་ཏག་ཏག་གངས་འདུག་གི་ཨ་མོ། ཝའོ། མ་ཐོན་འདུག་ལུང་པ་ཁ་ཁ་ཁ་ཏུ། ཁྱིམ་ཉག་ཁ་ལ། འདི། ཀུན་དགའ་བ་བ་ཀ་ཤེས། ནའི་ནི། དེ་ད་ཨ་ཆུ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 ་འོད་གྲང་སྐད། དེ་ལ་འདི་མ་ལེ་རོ་ལ་པ་རུ་སྟེ་ནི་འདི་གྲང་ངོ་ཡོད་ཆ་སོབ་ཏོ་མེ་ཡོ། ལག་པ་བུ་ར་འཁྱག་སོ་ད་འདིར་ག་འདྲ་སྙིང་རྗེ་མོ་སིན། ཡ་ཁོ་ར་ཐེངས་མ་དང་པོ་སླེབས་ད། All right ཚང་མ་ལོ་ད་དེ། ཁ་སང་དེ། དེ་སྔོན་དེ་ལ་ང་ཚོ་སྤྱི་ཟླ་6་པ་ཕྱི་མ་སྟེ་བ་སླེབས་འདུག་ཨ། ད་དུང་འདྲའི་གངས་དེ་འདྲ་མི་འདུག་རོ། ད་གནམ་གཤིས་ད་ལྟ་ད་ཐ་གོ་ད་དེང་སང་གནམ་གཤིས་པུ་ར་ཅེན་ཆ་ཚ་འདུག་ཨ། ད་ལྟ་ཡི་གངས་ཨེ་འགྲོ་ལྷག་ཤི་ད་ད། དེ་འདྲའི་སྐྱིད་ཉོ་འདུག་པའོ། དེ་སིན་དེ་ཡ་དེ་སྔོན་དེ་ལ་ང་བསམ་སོང་ང་ཚོ་སྔོན་ལ། ཐེངས་མ་གཉིས་སྤྲོད་ར་གཉིས་ཆ་ཡོད། པུ་ར་འདིར་ཤ་གངས་ཆེ་མི་འདུག་དེ་ཡི་རེད་རོ། ཡིན་ནའི་སྙིང་རྗེ་མོ་མཐོང་གི་འདུག་ད་ད་འདི་སྤྲོད་གངས་མཉམ་མཐོང་རོ་བ་ལ་བོར་ཁེངས་མི་འདུག་གི། ད་ད་ངས་རྒྱབ། ད་ཚ་བོ་མཐོང་གི་འདུག་ དེ་ར་ག་སྐྱིད་པོ་འདུག་ལ་ཡི། འདི་ད་དཔེ་ཧང་སང་སྐྱིད་པོ་རེད་ཤག་ཁྱེད་ཚོ། གྲོང་དང་རྒྱབ་དེ་ཚོ། གངས་མཐུག་པོ་རེད་འདུག་ད་མཐུག་པོ་ཀྲབ་ཀྲབ་མར་འདུག་ད། ཚོགས་པ་ཚོགས་རྐྱང་ཆ་བཞག་ཨ་ངས་གཡག་དེ་གཅིག་ལྟ་ད་ཁྱོད་ཚོ་དེ། གཡག་དེ། ཨའི་གཟིགས་ན་སོ་ལ་གཡག་ངས་གཡག་གཟིགས་ལང་གི་འདུག་ལ་ཡི། ཨོ་ཁེ། ད་ང་ཚོ་ད་དེ་པར་རྒྱག་མང་པོ་ཕྱིན་བསྡད་ཡོད་ར། ད་ང་ཚོ་དེ་ལ་ཏིས་ཨིན་ཇོའི་བྱེད་དགོས་མ་རེད་ཨ། བིའུ་དེ་ཚོ་ཨིན་ཇོའི་བྱེད། ད་མི་ལེན་མཁན་དེ་ར་ཡོད་ཨ་ཡིན་ན་ཁྱོད་ཚོ་ནས་ཏག་ཏག་བྱེད་ད་ད་ཡོད་ཊའི་མིང་དཔེ་ཡག་པོ་འདུག་གངས་བི་ཏ་འདུག་ར། ཨ་ནི་སྤྱི་ཟླ་དྲུག་ལྔ་པ་དྲུག་པ་བདུན་པ་ད་ནི་འགོ་བཙུགས་ར། དེ་ཡིན་མ་ག་ལོར་དེ། ལ་དྭགས་འགྲོ་ཡ་འགྲོ། སྤི་ཏི་འགྲོ་ཡ་དེ་ཚོ་པུ་ར་ཡོད། སྤི་ཏི་ད་ལྟ་ལམ་ཁ་སྒོ་ཕྱེ་ཡོད་ས་མ་རེད། ཡ་རམ་པུར་སའིཌ་ཕྱེ་འགྲོ་ཞིག་ལས་འདུག་ར། དེ་ཉིན་བར་འགྲོ་ཡ་ཡོད་ར་ཧ་གོ། དེ་ཉིན་བར་སྒོ་ཕྱེ་ཡོད་མ་རེད། PRO། ཁོང་ཚོ་གི་ལས་ཀ་ཡོད་ཡག་པོ་བྱེད་དོ་PROལ། ལམ་ཁ་ཚང་མ་ཡོད་ཡག་པོ་བཟོས་ཡོད་ད། ཨོ་ག་འདྲ་ཅི་ཉག་གོ་འདི་ར་འདི། བོན་ཌི་རི་ག་འདྲ་མཐོ་པོ་བཟོས་ཤག་ཡིན་མ་གཏོགས་བིའུ་ཧི་བིའུ་རེད་ད། གང་ཚ་ཅི་ཉག་ཞུས་ཡོད་ས་ཆ། སི་སུ་དང་ལ་དྭགས་འགྲོ་འདུག་དང་དེ་ཚོ་ཡིན་པ་འདུག་ར། ལམ་ཁ་འདི་སའིཌ་གཅིག་པར་གཅིག་ཡོད་ར། དཔེ་སྐྱིད་པོ་འདི་ལམ་ཁ་པར་དེ། ལམ་ཁ་ཆེན་པོ་ཆེན་པོ་ཡག་པོ་དཔེ་བཟོས་ཡོད། ཨ་ནི་སའིཌ་གང་ཚ་ཆུ་ཆེན་པོ་ཆེན་པོ། ད་ང་འདི་དུས་ཚོད་དེ་ལ་རི་སྒང་ལ་གངས་ཡོད་རྒྱུ་དུས་ཚོད་དེ་ལ་བེ་སླེབས་སོང་། རི་ནང་གངས་མེད་རྒྱུ་དུས་ཚོད་དེ་ལ་བེ་སླེབས་སོང་། ལམ་ཁ་པུ་ར་ཡོད་ཡག་པོ་འདུག་ཨུ་ཧུ། ཨའོ། བིའུ་དེ་ཨིན་ཇོའི་བྱེད་རོགས་གྱིས། ཁྱེད་རང་ཚོ་སྦག་སྦག་བཏང་གི་ཡོད་བསམ། སྦག་སྦག་བཏང་མ་ཤེས་མཁན་དེ་འདྲ་ཡིན་ན་ཁྱེད་རང་ཚོ་སྦག་སྦག་བཏང་གི་ཡོད་བསམ་ན་འགྲིག་གོ་ད། སོ་རི། སྦག་སྦག་ལ་དེ་སོ་རི་ཡར། ཁྱེད་རང་ཚོ་གཡག་བཏང་གི་ཡོད་བསམ་འགྲིག་གོ་ད་ཁྱེད་རང་ཚོ། ཤིང་ཏོག་ང་ཚོ་ལོ་མ་སེའུ་སེའུ་ཡོད་གི་ཅོ་འདི་འདིར་ད་ལྟ་ཤིང་ཏོག་ལོ་མ་ང་ཚོ་མི་འདུག་ག་ཅི་ང་ཅི། ཁོ་ར་སྐམ་པོ་སྐམ་རྐྱང་རེད་ཤག་ད་ལྟ་ལོ་མ་རོ་ཁ་ཅི་ང་ཞིག་མི་འདུག་ནམ་རྒྱུན་དེ་ལ་ལོ་མ་ཞུ་ཡོད་རེད། ད་ལྟ་དུས་ཚོད་དེ་སླེབས་ཡོད་མ་རེད། ཝའོ། འདི་སྒེར་གྱི་སྒར་ཤག་འདི་གར་ཅི་ཤག लाहौल, लाहौल में आपका स्वागत है ལ་ཞེས། ད་ང་ཚོ་ལ་ཧོལ་ལ་འཛུལ་སོང་། ཁྱོད་ཚོ་འདི་ཉིད་ནས་ལེཕ་སའིཌ་ལྟ་བ་ཡིན་ན་ཨ་ནི་ཁྱོད་ཚོ་ཝ་ཊར་ཕོལ་ཡོད་རེད། ཝ་ཊར་ཕོལ། ཝ་ཊར་ཕོལ། ཊན་ཌི་ལ་ལ་ཀི་ལོ་མི་ཊར་24། མི་མང་པོ་ཞེ་པོ་ཅིག་སི་སུ་ལ་བསྡད་ཡོད། སི་སུ་ལ། ག་ལ་སི་སུ་བསྡད་ས་སྐྱིད་པོ་འདུག་ཤེད་ཀྱི་རི་ཀོར་ཌིང་ཆགས་ཡོད་ས་མ་རེད་པ། ད་ཅི་ང་སྐད་ཆ་བཤད་དེ། ཨོ་ཁེ། ད་ང་ཚོ་ཏིས་རེསི་ཕྱིན་རོ། ཀུན་དགའ་ང་གཉིས་ཁ་ལ་ན་མདུན་ལ་བཱས་འགྲོ་བསྡད་འདུག་ར། ཨ་ནི་བཱས་ཐལ་ལ་ཚུད་པའི་ཆ་ཡོད་འདུག་ར། ཨ་འདི་ཨ་ནི་ཏིས་དེ་སླེབས་འགྲོ་ཡོད་ད། ང་ཚོ་སླེབས་འགྲོ་ཡོད་ད། སླེབས་རན་རེད། ཨ་འདི་སླེབས་ཕྱིན་སྒུག་བསྡད་ཡོད་ར། ཀུན་དགའ་སྒང་ལ་འདུག་ཨ། རྒྱབ་ལ་ག་རི་དེ་འདྲ་སླེབས་བསྡད་ཤག་ཨོལ་རའིཊ། ད་སླེབས་འགྲོ་འདུག་ད། ནང་པ་སྡུག་ཅག་འདུག་དེ་མ་བུ་ར། ཀུན་དགའ་བུ་ར་ཡར་ལངས་བཏང་བསྡད་ཤག་ལངས་བཏང་གི་ར་ནི་རྐུབ་དང་སྐེད་པ་དེ་ཚོར་ཆ་ཀ་རག་མ་རེད། ཡང་བཏང་ཤེས་མ་བྱེད་བར་དུ་ཡང་ཐེབས་ཏེ་བཏང་ཡང་མ་བཏང་། ཞིང་ལ་ངེས་འདུག་ལ་ངེས་ཀུན་དགའ་བོ་ར། མ་བདེན་བཏང་གི་ར་ཐག་ཚོ་ཡ་གཟུགས་པོ་ར་ཕྲུ་གུ་བཏང་བྱས་ཇོ། ང་མ་བདེན་བཏང་འདོད་ད་ལྟ། ངས་ཡང་བཏང་ངས་ལངས་བཏང་ནས་འདས་འགྲོ་ཡོད་དེ། ཀེམ་ར་བེད་ཧའི་ཆ་ར་ཡོད་ཇོ། དེ། ཨ་ད་ང་ཚོ་རི་མཐོ་སྒང་ག་སླེབས་སོང་། མཐོ་མཐོ་སླེབས་ད་སླེབས་སོང་ད། དེ་ལོག་ན་ད་གེ་བའི། ཨེ་ཀྱི་ཤར་ཀ་བོར་ག་མཐོང་ཡོད་མ། དེ་ནང་ལོ་པག་པག་གིན་ཆེ་རྒྱུར་ར་ར་ག་Yes, we are at Khashab Phakpa. ཨ་ནི་ཀུན་དགའ། ག་འདྲ་འདུག་ད་ད་ནང་ལོགས་མཇལ་ད་མཇལ་མ་ད་ད་མཇལ་ག་འགྲོ་ཡ་ད། སྙིང་རྗེ་མོ་འདུག་ས་ཆ། ས་ཆ་ཡག་པོ་འདུག་འདིར་འདི་ཀུན་དགའ་དེ། This is འོ་མ་མཚོ་འགྲོ་ས་རེད་ད། ད་ད་ལྟ་ད་འོ་མ་མཚོ་ཡག་པོ་ཡོད་ཕྱིར་ད་ག་ལ་ན། གངས་ཡག་པོ་འདུག་དེ་ནས་འོ་མ་མཚོ་འགྲོ་ས་རེད། མཐོང་དང་ཨ་མ་ད་ལྟ་གངས་ཡོད་སིན་ཡོད་རྒྱུ་དེ་ཚོ་ད་ཁ་མ་འགྲོ་རྒྱུ་ད་བད་ཁོ་ར་ཁ་ཁར་དཔེ་སྙིང་རྗེ་མོ་མཐོང་དཔེ་སྙིང་རྗེ་མོ། ད་དེ་ཁ་ཤ་ཕག་པ་དེ་ལ་ཡོད་རེད་བ། མཐོང་ས་བ་བྱུང་ཚོ། ཧུ། ག་ལེ་ག་ནི་ག་མི་འདུག་ད་གནས་དེ་ག་ཤ་འཕགས་པ་མཇལ་ག་ལེ་ར་ནི། ཅ་རེ་ག་ནང་ལོགས་བི་ཌིའོ་རྒྱག་ཆོག་མ་རེད་ཡ་ཧུ་ར། ནང་ལོགས་བི་ཌིའོ་རྒྱག་ཆོག་མེད་སམ། པར་འགྲོ་ད། ཨེ་འདྲ་རྒྱག་ཆོག་ཡོད་སམ་ཟེར། ཨ་ཡ་ཏན་ཏན་ཏན་ཆོག་མ་རེད། དེ་ད་ཞུ་མར་ད་དེ་ཚོ་དེ་ཡིན་ཡ། ཡབ་ལ་ཕུལ་ཡ་རེད་ཟེར་དེ་ཡིན་ཡ་རེད་ཁ་ས་པ་པ། འདིར་ཏྲི་ལོག་ནཱཐ་ཊེམ་པལ། ད་འོ་ཙི་ཉ་ཧོ་ད། ཡར་རྒྱས་ཡག་པོ་བཏང་ཞིག་ད་ཡར་རྒྱས་ཡག་པོ་བྱས། ཨོ་ཀིམ་ཉའོ་དོ་ཡ། ད་ལྟ་ཡི་གང་ཡག་པོ་མཐོང་གི་འདུག་ཆུང་བ་ཞིག་ཉོས་འགྲོ་གོ། དེ་གམ་འགྲོ་གོ་ནང་ལོགས་ལ་ཕུལ་ས་རག་གི་མི་འདུག་ལ་མཚམས་མཚམས། དེ་རྗེས་ཉོས་ད་སུ་སུ། འདི་གཅིག་ཕུལ་རོགས་ཨ་ནི་ཞེས་པ། ཨ་མ་ལ་འདི་ཨེ་འདྲ་དེ་འདྲ་ཆུང་བ་ཞིག་ཉོས། འདི་ད་ག་རེ། དེ་འགྲོ་གོ། ད་གིན་ངས་ཉོ་འགྲོ་བྱེད་ཡིན་ཡང་ནང་ལོགས་ལ་རག་གི་ལ་ས་མ་ཡང་གང་གཞན་དེ་ནས་ཁྱེར་རེ། ཉོས་ཤོག་རོགས། འདི་ཕར་སྤྲད་རོགས་ཨ་ནི་གཞན་པ་ཅིག་ཚུར་ལེན། ཨ་འདི་བྱས་རོགས། ཨོ་བྱས། ཡང་བསྐྱར་ཐུག་སོང་ལ་ཚང་མ་ལོ། བསོད་ནམས་དང་ང་ཚོ་ཕ་ཆེན་ལས་ཤིག་ད་ང་ཚོ་ཏཱ་མིང་ཏག་ཏག་ཐུག་སོང་ཡག་པོ་ཤེས། ཨོ་ཧོ་དེ་རེད། ཀ་ལད་ལ་དེ་ཆུ་ཚ་བོ་ནང་འཛུལ། བུན་ད་ལ་དེ་བུན་ད་དགོན་པ་འགྲོ་ཕྱིར་རེད་བསོད་ནམས་དང་ང་ཚོ། ད་ལྟ་ང་ཚོ་ཏག་ཏག་ཊའི་མིང་མཉམ་དུ་འཁེལ་སོང་། ད་ང་ཚོ་སྤུ་ལོ་ཚོས་ད། ཨོ་ཇ་མང་པོ་ཞུགས། ཨ་ཚ་ཀེ་ཀོང་པོ་ཚ་སི་ཀེ། འདི་གང་ཡག་པོ་བྱེད་ད། ཨོཾ་ནམ་ཤི་ཝཱ་ཡ། ཨོཾ་ནམ་ཤི་ཝཱ་ཡ། ཨ་ཚ། རྐང་པ་ཡོད་ཚ་སི་ཀེ། ཨ་མ་ཡག་པོ་བཟོས་ཤིག་ད། ད་ང་ཚོ་ནང་སྦུག་ལ་བི་ཌིའོ་རྒྱག་ཆོག་མི་འདུག་ཁྱེད་རང་ཚོ། དེ་རྒྱག་ཆོག་མ་རེད་ཁ་མ་ནི། དེ་ཤིབ་ལིང་ལ་རེད་ཤིབ་ལིང་། ཨ་ཁུ་དང་ཁོང་ཚོ་ཕར་དེ་ཤ། དེ་འོ་མ་ཚུ་ཆུ་རེད་ལེ་འོ་མ་ཚུ་ཆུ། འོ་མ་ཚུ་ཆུ་ག་འདི་རེད། གཉིས་ཆ་རེད། མ་རེད། འོ་མ་ཚུ་ཆུ་ག་འདི་རེད། འདི་ར། ཨོ་ཁེ། ད་ང་ཚོ་མཇལ་ཁ་རག་ཚར་སོང་། ད་ང་ཚོ་ཕར་འགྲོ་ཡ་རེད། གར་ཞ་ཕག་མོ་ལ། ད་ང་ཚོ་གར་ཞ་ཕག་མོ་འགྲོ་ཡ་ད། ཨོ་ཁེ་གར་ཞ་ཕག་མོ་མ་འགྲོ་གི་རེད་ནི་ཁ་ལག་སྟེར་ཟེར། ཁ་ལག་ཟ། སུ་རེད། ཧོམ་སི་ཊེ་ཡོད་ལ། མི་དེ་ཚོས་ཨིན་བ་བ་ལས་ཀ་ཞིག་སྐད་ཆ་དྲིས་ཡོད་ཅིག་ཏུ། ད་ཅི་ངས་འོ་མ་ཚོ་ལམ་ཁ་གཉིས་ཡར་འགྲོ་ལ་སོ་སོ་རེ་གཉིས་ཡར་མར་ལྟ་ལོ་གཉིས་ཕར་འགྲོ་རེད་འདི་ཕྱིན་འདི་ཕྱིན་ཕར་འགྲོ་རེད་ཕྱིན་འགྲོ་རེད། ང་འོ་མ་ཚོ་འགྲོ་མྱོང་མེད་ཨ། འོ་ཕྱིན། ཨོ་ཁེ་དེ་ཐ་ལི་ང་ཡི་ཐ་ལི། ཨ་དེ་ཟ་ས་ཡང་། འདི་གསར་པ་འགྲོ་ཡིན་ན། འདི་གསར་པ་རེད། གསར་པ་འགྲོ། ཐ་ལི་དང་གང་ཟག་གི། དེ་ནས་འཛུལ་བ་དང་བྷས་སི་ཊེན་དེ་ག་རང་མདུན་ལ་རེད། ཤ་ག་ཅི་ཀེན་ག་ཅི་ང་ན་180་རེད། ང་ཚོའི་ཤ་མེད་ང་ཡིན་པ། ཁ་ལག་མ་ཟ་ཡིན་ག་དུས་ཡིན་ན་སྐད་ཆ་དྲིས་ལོ། སྒོར་མོ་ག་ཚད་རེད། སྒོར་མོ་ག་ཚད་རེད། ས་ཆ་ཨེ་འདྲ་འདྲ་བོ་དང་ས་ཆ་ལ་ཁ་ལག་རག་ཡ་དཀོན་པོ་དང་ཨེ་འདྲ་ཊའི་མིང་དེ་བ་ལ་ས་ཆ་དེ་བ་ལ་མི་འདུག་ཁ་ལག་སྤྲད་ད་རུ་ལ་ར་ཨ་ནི་རྗེས་ལ་གོང་བབ་གི་དོ། མེ་ནུ་ནང་དེ་འདྲ་བྲིས་ཤིག་ཡོད་དང་ཚོ་འོ་ཞིམ་དང་པོ་ལྟ་རོགས། ཞིམ་པོ་དཔེ། ཞིམ་པོ་དེ། འདི་ཕྱིན། ཡ་ལོང་ནས་བར་བཏང་ཟིག་ཀུན་དགའ། ལུང་པ་སྡུག་ཅག་འདུག་དེ་དཔལ་འབྱོར་ཤ་ཞིག་གོ་རེ། སྡིག་མ་ལུང་པ་དེ་ཞེ་པོ་དང་། ཁ་བདེ་བོ་ཞུ་ཤེས་ཉི་མ་ཡོད་མང་ཊ་རའི་བྱེད། और पीछे रास्ते लाइट, और पीछे लाइट दे। पहले सीधा करो ना, पत्थर है उसको। कैसे? ད་རྡོ་ག་དེ་མ་ཤ་མ་ཤ། ཇོ་ག་ལ་མ་ཅི་ལ་ད་ཡ་ལང་ལ། खूब ये क्या लस? One, two. शाबाश, शाबाश, शाबाश। उठ जा, खुद ही उठ जा। ད་རྡོ་ག་ལ་མ་དེ། ཁྱེད་ཊེག་ནིག་དེ་འགྲིག་རོགས་འགྲིག་རོགས་ཞིག།